ཐུགས་རྗེ་གནང་རྨོ་ལགས། ཐུགས་རྗེ་གནང་། འདི་ཨ་རི་ལ་བཞུགས་མཁན་ང་རང་ཚོའི་ཧུན་སུར་རབ་རྒྱས་གླིང་མི་རྙིང་པ་དེ་འདྲ་ཡོད་རེད། ཁོ་ཚོས་ཀྱིས་50འཁོར་བའི་དུས་དྲན་སྲུང་བརྩི་ཞུ་ཡ་ལ་ཡ་པེ་ཤག་བསྡུ་རུབ་བྱེད་འདུག་ཨ། འདི་བཏང་ཡ་ཕྱི་དྲགས་བྱས། ཨ་ནི་ངའི་བརྒྱུད་བྱས་ལས་ཀ་མང་པོ་བྱས་བྱས། ཨ་འདི་རྒས་གསོ་ཁང་ལ་འདུག་ཁ་ལག་བཏང་500་500་སྤྲད་རོགས་བྱེད་ལ། ལགས་སེ་ལགས་སེ། ཨ་མ་ལགས་ལག་པ་ཐལ་མོ་མ་སྦྱར་བྱེད། Hello, བཀྲ་ཤིས་བདེ་ལེགས། Once again, welcome back to ལྷ་ལྡན་channel. ཧུན་སུར་རབ་རྒྱས་གླིང་ནས་ཡུ་ཊུབ་པར་ཆུང་ཆུང་ཞིག་ཡིན་རེད་བ། ད་ལྟ་ང་རང་ཚོ་གི་ད་ལྟ་ཧུན་སུར་རབ་རྒྱས་གླིང་གི་སི་ཨེ་ཊལ་ལ་བཞུགས་མཁན། ཨ་ནི་ཨེགས་ཧུན་སུར་གྱི། ཨེགས་ཧུན་སུར་ལབ་ར། ད་ཁོ་རང་ཚོ་ཧུན་སུར་གཞིས་ཆགས་ཀྱི་མི་རྙིང་པ་བྱས། ཁོ་ཚོ་གི་50འཁོར་བའི་དུས་དྲན་སྲུང་བརྩི་ཞུ་བའི་ཁ་ཐུག་ལ་ཡ་ཁོ་ཚོ་གི་ཞལ་འདེབས་ཅིག་རྒྱག་ཡ་བྱས་ནས། འདུག་སེ་རྒྱག་མ་ཐུབ་པ་བྱས་དངུལ་འདི་གའི་འདི་ཕར་ཚུར་ད་སྟབས་མ་ལེགས་པར་བྱས་ལྷག་ཤག་རེད་བ། 200,043་ཙམ་འདྲ་བོ་ཅིག་ཨ་ནི་འདུག་སེ་ཁྱོན་བསྡོམས་ནས་འདུག་རེད་བ། ད་འདི་ལས་འགུལ་མང་པོ་ཞིག་སྤེལ་ཡོད་རེད་བ། འདི་ལས་འགུལ་མང་པོ་སྤེལ་རྒྱུ་ནང་ལ་དེ་རིང་དེ་རྒས་གསོ་ཁང་ལ་ཡ་ཞལ་ལག་ཞིག་བཏང་རོགས་བྱེད་གསུངས་འདུག་རེད་བ། ཞལ་ལག་དེ་མོག་མོག་པི་ལེཊ་གཉིས་གཉིས་མངགས་བཞག་ཡོད་རེད་བ། སུབ་བྱས་ཨ་ནི་སི་པན། ཨ་ནི་ད་ག་ནང་བཞིན་དེ་རྒན་གོག་དང་ལས་བྱེད་པ་རྣམ་པ་ཚང་མ་ཨ་ནི་ལ་སྒོར་མོ་500་500་ཅིག་ཨ་ནི་འདུག་སེ་ཕུལ་རོགས་བྱེད་ལབ་འདུག་ར། ཁོ་རང་ཚོ་གི་ཡ་རྒན་གོག་ཚོ་ལ་ཡ་ད་ཅིག་ཐུགས་རྗེ་ཆེ་ཞུ་བ་དང་ཙམ་བྱས། འདུག་སེ་དེ་རིང་འདིར་བཅར་ཡོད། འདི་འདྲའི་གི་བརྙན་ཐུང་ཐོན་དུས་ཞུ་རྣམ་པ་ཚོ་ཚང་མ་སྤྲོ་བོ་ཡོད་འདྲ་བ་ཡོད། ལྷོད་ལྷོད་བྱས་ནས་གཟིགས་རོགས་བྱེད་ཞུ་ཡ་ཡིན་ད། བརྙན་ཐུང་བཟོ་དགོས་རྒྱུ་མཚན་དེ་གང་ཡིན་ཟེར་ན་ཡ་འདི་ནང་ལ་ཡ་ཁོ་རང་ཚོ་གི་ཞལ་འདེབས་བསྡུ་རུབ་བྱས་ཡོད་ག་འདུག་མི་མང་པོ་ཞེ་པོ་ཅིག་གི་ཞལ་འདེབས་མཉམ་དུ་ཡ་བསྡུས་ཡོད་རེད་བ། ཧུན་སུར་རབ་རྒྱས་གླིང་གི་མི་ཚང་ཨ་ནི་10་15་ཅིག་ད་ཡོད་པའི་སྐད་ཤིག་འདུག་ར་སི་ཨེ་ཊལ་ལ། ཁོ་རང་ཚོ་གཅིག་པུ་མིན་པ་ཨ་ནི་ཁོ་རང་ཚོ་གྲོགས་པོ་གྲོགས་མོ་མང་པོ་ཅིག་གིས་མཉམ་རུབ་བྱས་ནས་ཨ་ནི་ལས་འགུལ་དེ་འདྲ་སྤེལ་ནས་ཨ་ནི་ཞལ་འདེབས་བསྡུ་རུབ་བྱས་འདུག་འདི་རྐྱེན་གྱིས་ཡང་བརྙན་ཐུང་བཟོ་དགོས་རྒྱུ་མཚན་དེ་ཨེ་འདྲས་ཅིག་ཆགས་འདུག་ཞུ་ཡ་ཡིན་ར། གཞན་པ་ཡང་ཨེ་འདྲས་ལས་ཀ་ཆུང་ཆུང་ཅིག་ལ་བརྙན་ཐུང་བཟོས་ན་ཨ་ནི་ཆོ་མི་རྒྱག་འགྲོ་ཅིག་ཁྱད་མཚར་མཚར་བ་ཞིག་འདུག་ར། མ་ལེན་པ་འདྲ་ཞིག་ནས་མ་བཟོས་རང་བཟོས་འདྲ་ཞིག་རེད་ཤག་འདི་གི་དགོངས་དག་ཞུ་ཡ་ཡིན། ཞལ་ལག་བཏང་ཡ་རེད་ཤག་ར། ཏིང་ཏིང་རྡུང་ཡ་རེད་ཤག་ད། ཁོ་ཕུན་ཚོགས་རེད། ཏིང་ཏིང་རྡུང་ཡ། གཅིག་རྡུང་དང་དེ། ཕུན་ཚོགས། གཅིག་བཏང་ལ། ཨོ་ད་དེ་རྒན་གོག་ཚོ་ལ་ཞལ་ལག་པ་ལ་འདི་ན་སུབ་ཡོད་ར་ཕི་ན་སེ། སུབ་མོ་བས། ཨོ་ད་རྒན་གོག་ཚོ་འདུག་སེ་ཕེབས་འགོ་ཚུགས་ས། མོག་མོག་ཞིག་འདུག་ཚང་མ་ལ་མོག་མོག་པི་ལེཊ་གཉིས་གཉིས་འཁྱེར་ཡོད་ཞུ་ཡ་ཡིན་ར། ཨ་ནི་སུབ་ཀྱི་རྒྱགས་ཚད་འཁྱེར་ཡོད། སི་པན་དེ་ནི་ཀི་མ་དེ་ནི། འདི་ཧུན་སུར་རབ་རྒྱས་གླིང་གི་རྒས་གསོ་ཁང་འདི་རེད་བ། འདི། ད་ང་ཚོ་གི་དུས་ཆེན་ཨེ་ཝར་གྷི་རིན་ཁོ་རང་ཕེབས་སྟབས་ཡ་དཀོན་མཆོག་སྟོད་རང་ཁོ་རང་ཕེབས་བསྡད་ཤག་གཟུགས་པོ་ཐང་པོ་ཞེ་པོ་ཅིག་དང་ཝག་ཞེ་པོ་འདུག་རེད་བ། རྣམ་པ་ཚོ་མཁྱེན་གྱི་འདུག་པས་ཨ་ལྷ་གོས། དེ་དཀོན་མཆོག་མེ་ཌལ་ཁོ་རང་གྱོན་སླེབས་དང་ཨ་ལྷ་གོས་ཀྱི། ཨ་ལྷ་གོས་མེ་ཌལ་དེ་འདྲ་བཏགས་ནས་སླེབས་འོང་ད། དེ་བ་རིན་པོ། འདྲ་མ་བྱུང་ཨ་ལྷ་གོས། དཀོན་མཆོག་བསམ་ཞེ་པོ་བཏགས་བཞག་སྙིང་རྗེ། ཏིས་ཤིག་སྙིང་རྗེ་སེམས་པ་སེམས་ནད་འགྲོ་ཡོད་པ་འདྲ་ཞིག་བཟོ་འདུག་ར། དུག་ལོག་འདྲ་མ་འདྲ་གྱོན་ཆ་ལུགས་འདྲ་མ་འདྲ་འགྲིག་གེ་དགའ་བོ་ཡོད་ད་ཁོ་རང་སྙིང་རྗེ། ཏང་ཙུའུ་ཡང་ཨ་མ་ལགས་སེམས་པ་སྐྱིད་པོ་བཞུགས་མཁན་ཞིག་འདི་ཕེབས་ས་ཕེབས། རྨོ་མོ་པད་མ་ཡིན་ན་མིང་ཁོ་ངས་དྲན་པ་བརྗེད་འགྲོ་འདུག་ཡང་སེ། རྨོ་མོ་པད་མ་རེད་འདུག་དེ། སྣང་བ་སྐྱིད་པོ་ཤོས་ད་རྨོ་མོ་པད་མ། དཔེ་སེམས་པ་ལྷོད་པོ་སྐྱིད་པོ་བསྡད་ཐུབ་མཁན་ཞིག་ཡོད་དེ་རྒན་གོག་ལགས་སོ། རྨོ་མོ་ཡོད་སེམས་པ་སྐྱིད་པོ་བསྡད་ཐུབ་ད། ད་གར་ད་རྨོ་མོ་སེམས་པ་གོ་ཆེ་པོ་ར། ཨོ་ཁེ་ཐུགས་རྗེ་གནང་ཞུས་འདུག་ཨ་ནི། རྨོ་མོ་ལགས་ཀྱིས། རུ་སི་རུ་སི་ཀོ་ལེ་ཇི། ཨ་ལྷ་གོས་སྒྲུང་ཁྱད་མཚར་དེ་འདྲ་བཤད་དེ་ཡིན་ཅེ། སྐད་མ་ཅི་ལ་བྱས་དེ། ཨ་ལྷ་གོས་དཀོན་མཆོག་གསུམ་གྱི་གསུང་གང་ཡོང་ཧི་རོ་འདུག་གཟུགས་པོ་མཁྲེགས་པོ་ཞིག་ཡོད་ཟེར་ད། གཟུགས་པོ་ཡོད་མཁྲེགས་པོ་ཡོད་ཟེར་ད། ཨ་ལྷ་གོས། ཕུན་ཚོགས་ཁ་ལག་ལེན་ཚར། ཨ་ལེ། ཨ་ལེ། ཨ་རིའི་སི་ཨེ་ཊལ་ལ་བསྡད་མཁན་ང་རང་ཚོ་ཧུན་སུར་རབ་རྒྱས་གླིང་གི་མི་རྙིང་པ། ཁོང་ཚོ་གིས་རྒས་གསོ་ཁང་ཚང་མ་ལ་ཞལ་ལག་བྱས། སྒོར་མོ་500་500་ཕུལ་རོགས་བྱེད་ལ། རྒན་གོག་ཚང་མ་ལ་ཡ་ཐུགས་རྗེ་གནང་ཟེར། མ་གཞི་ལ་500་བྱས། བཀྲ་ཤིས་བདེ་ལེགས་ཨ་མ། བཀྲ་ཤིས་བདེ་ལེགས། ཡ། འདི་ཡང་ང་རང་ཚོ་ཧུན་སུར་གྱི་མི་མང་རྙིང་པ་འདི་འདྲ་ཨ་རི་ལ་བཞུགས་མཁན། ཁོ་རང་ཚོ་གིས་སྒོར་མོ་500་500་སྤྲད་རོགས་བྱེད་གསུངས་འདུག་སྒོར་མོ་500་500། ཨོ། སྐུ་གཟུགས་ཐུགས་ཅག་གནང་། མཇུག་ལ་མཇལ་ཡོང་། ཞལ་ལག་མཆོད་ཚར་མོག་མོག་གྲང་མོ་ཆགས་ར། མཆོད་ཚ་པོ་ཚ་པོ། ལགས་སོ་ཞུ་ཨ། ནི་ཨ་རི་ལ་ཨ་རི། ཨ་རི་ནས་དེ་གས་དེ་འདོད་ར་ང་རང་ཚོ་ཧུན་སུར་གྱི་མི་ཁོ་ཚོ་ཡི། ལགས་སེ་ལགས་སེ། ཕྱག་མཆོད་འབུལ་ར་བྱེད། ཨ་ནི་མ་ཎི་ར་འདོན། སློང་མཁན་དེ་འདྲ་སླེབས་ན་དགེ་བ་ར་བཏང་ར། འོ་དེ་ཁོ་ཚོ་ཡི་སྤྲད་སོང་། ཕྱི་རྒྱལ་དེ་གས་དེ་ཚོ་གིས་500་500་སྤྲད་རོགས་བྱེད་ཨ། ལགས་སོ། ཨོ་ཡ། ཨོ་ཁེ། ཡག་པོ་ཉར། ཨ་ནི་ཕྱག་མཆོད་འབུལ་ར་བྱེད། མ་ཎི་ར་བགྲང་ར། ཐེངས་ཀྱུ་ཅན། ལགས་སོ་པཱ་ལགས། ཡ་ཚང་མ་ལ་500་500་ཕུལ་རོགས་བྱེད་ལགས་སོ། པཱ་ལགས་ཅིག་ཡ་གི་ཞུ་ད་ར། ལགས། མོང་པད་མ་ལགས། མོང་པད་མ་ཞི་མི་ལ་མ་ཡང་དེ། ཧ་ཅི་སོ། གཅིག་ཚེ་འདི། གང་འདི། ངས་ཁ་ཆེ་བ། དེ་ང་ཚོ་ཨ་རི་ལ་དེ་ངས་མི་རྙིང་པ་དེ་འདྲ་ཧུན་སུར་གྱི་ཁོ་རང་ཚོ་གི་རྔན་པ་སྤྲད་རོགས་བྱེད་ཨ་ལགས་སོ། ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ནག་པོ་ནག་རྐྱང་ཡིན་ས་དེ། བློ་ཡོད་རེད་པས། དེ་བློ་གསར་པོ་ཞུ། ལགས་སོ་དེ། ང་ཚོ་ཨ་རི་ལ་བཞུགས་མཁན་ཧུན་སུར་རབ་རྒྱས་གླིང་གི་མི་རྙིང་པ། ཨ་ལེ། སི་ཨེ་ཊལ་ལ་ས་ཆ་འདུག་ཨ། ཨ་ལེ། ཨེལ་ཝི་ལེཇ་གི་བཀྲ་ཤིས་ལགས་ཡོད། འོ་དེ་གི་ཅོ་ཅོ་གི་ཨ་ནི་བརྒྱུད་བྱས་ཁོང་ཚོ་དེ་ལ་ཡ། པེ་ཤ་མང་པོ་ཞིག་བསྡུ་རུབ་བྱས་ཤག་ཨ་ལེ། ལས་འགུལ་མང་པོ་ཞིག་སྤེལ་ཤག་ཨ་ལེ། ལས་འགུལ་དེ་ངའི་བརྒྱུད་ནས་སྤེལ་དགོས་རེད། ལགས་སེ། དེ་རྒན་གསོ་ཁང་ཞལ་ལག་ཞིག་བཏང་ཨ་ནི་སྒོར་མོ་500་500་རྒན་འཁོགས་ཚང་མ་ལ་ཡ་ཐུགས་རྗེ་ཆེ་ལ་སྤྲད་རོགས་བྱེད་ལགས། ལགས་སེ། རྒན་འཁོགས་ཚོ་ཨ་ནི། ཐུགས་རྗེ་ཆེ་གནང་། ཕྱག་མཆོད་འབུལ་བྱེད་ད་ཨ་ནི་ག་རེ་ཞལ་ལག་ག་རེ་དམིགས་བསལ་དེ་འདྲ་ཆོག་གོ་ཡོད་ན་ལྷོད་ལྷོད་བྱེད། ལགས་སོ། 500་500་ཞིག་ལགས་སོ་པཱ་ལགས། ཨོ་ཡ། ཨ་ནི་སྐུ་གཟུགས་ཐུགས་ཅག་གནང་། ངས་ཁོ་རང་ཚོར་ཐུགས་རྗེ་ཆེ་གནང་ཞུ་བ། ལགས་ཐུགས་རྗེ་ཆེ་གནང་། ང་ལ་ཐུགས་རྗེ་ཆེ་ཞུ་མ་རེད། གཅིག་པ་རེད། གཅིག་པ་རེད་མི། གཅིག་པ་རེད། ཡ་ཡ་མོ་བདེ་ཨ་ནི། ཨོ། ཉེ་རང་ཁྱིམ་མཚེས་དེ་ཉེ་མཉམ་དེ་ལ་གསང་སྤྱོད་པ་སླེབས་སླེབས་དེ་འདྲ་འདུག་ཨེ། ཧ་གོ་མ་སོང་། ཨ་ལེ། དེ་རྩད་ཆོད་ར་གནང་ལོ། ཡ་ཡ་ཡ། ངས་ག་རེ། ལུང་པ་གཅིག་པ་རྨོ་སྒྲོལ་མ་རབ་ཡིན། ཨ་ལ་ཡིན། ཨོ་ཡ་ཡ། རྨོ་སྒྲོལ་མ་གི་རྩད་ཆོད། གང་ཚེ་ཚོང་ཁང་ཉེ་འགྲམ་བསམ་གྱི་ལོས་རེད་ཟེར་ཁང་པ་གོ། ཡ་ཡ། ད་ལྟ་ང་ཚོ་སྤུན་ཀྱག་ཅིག་སོང་ང་འདི་ལ་གོ་འགྲོ་ཡིན་པ་ང་ལུང་པ་གཅིག་པ་རེད། ཨ་ལེ་ལེ། ཅེ་ཆོས་ན་རྨོ་མོ་སྒྲོལ་མ་སུ་འདྲ་ཨབ་ཆེན་ནི་ཡིན་སུ་མི་གོ་མིང་གོ་ཨབ་ཆེན། ཨབ་ཆེན་བྱ་བ་ཅིག་ཁྱེད་རང་ཚོ་དེ་རྗེས་གྲོང་འདི་དེ་ཚོང་ཁང་ཉེ་འགྲམ་དེ་བསམ་གྱི་ལོས་ཚོང་ཁང་གོ་བ་ཡིན་ན་ཁ་ཤས། ཡ་ཡ། སྐུ་མཁྱེན། དེ་རྒན་གསོ་ཁང་རྒན་འཁོགས་ཚང་མ་ལ་500་500་ཨ་རི་ནས་བོད་པ་ང་རང་ཚོ་ཧུན་སུར་གྱི་མི་མང་ཁོང་ཚོ་གི་སྦྱིན་བདག་ལགས་སོ། ཡ་ཡ། ཨོ། གུ་རུ་པུ་ར་གི་ཧའི་སི་ཀུལ་དེ་གི་ཨལ་མི་ར་གོ་ལ་ས་ཕའིལ་བླུག་ས། འདི་SJ ཨེན་ཊར་པ་རའིཛ་གི་ཚོང་ཁང་ལ་སླེབས་ཡོད། ད་ཨལ་མི་ར་ལྟ་ག་སླེབས་བསྡད་ཡོད་ར། དེ་ལ་ཁོང་ཚོ་ལ་ཡ་ཕའི་ལིང་ག་ཅིག་ཙི་ཙི་ཟ་གི་འདུག་ལ་ས། ད་འདི་འདུག་སེ་འདི་ལྟ་ག་སླེབས། कौन सा है ये? हाँ हाँ हाँ। अच्छा अच्छा, ये फाइलिंग का। हाँ, फाइलिंग का। कितना, ये कितना का है ये? ये आपको ये मीडियम क्वालिटी का है। हाँ, हाँ। ये आपको ये तुमने 9000 पड़ेगा। 9000? हाँ, 9000। अच्छा। ये वाला देखो, ये पूरा क्वालिटी वाला, ये देखो। हाँ, हाँ। ये तुम्हारा 12,000 का, ये पूरा। ये पूरा 12,000 का। हाँ, ये 12,000 का। ठीक है, इसको 12,000 वाला को हाँ। डील करेगा। हाँ। लेकिन कितना आखिरी प्राइस अच्छा वो वाला? आपका कम कम ये 11,000 पड़ेगा डिस्काउंट जाके। डिस्काउंट ये जाके। ये 8000 में पड़ेगा डिस्काउंट। ये 9000 का। 11,000 से कम नहीं होगा? नहीं होता। सही में मेरे लिए नहीं है ना, ये स्कूल के लिए हम दान दे रहे हैं। ये तो नहीं, नहीं, दूसरे 13,000 बोलेगा, वो 12,000 से कम नहीं देगा। आपको स्कूल का है ना, उससे 11,000 में देगा। पूरा क्वालिटी का ये। 10,000। ये नॉर्मल वाला है। इसको 10,500 डील कर देगा, ठीक है? ओके। हाँ? ओके। ठीक है ना? हम, ओके बाबू, ठीक। भाई, ये 10,000 में दो बोलने से भी हमको फिर अजीब सा लग रहा है। तुम 12,000 बोला है ना? हाँ। ठीक है। कौन दे बाबू? फिर अच्छा से बिल बनाना ये सब, ओके, है ना? सभी अच्छा से बिल, पूरा, हाँ, क्योंकि नाम का बिल, दुकान का नाम का बिल पूरा डोनेशन का पैसा है। ओके ये बाबू। क्या है, हिसाब अच्छा से करना हमको। ओके बाबू। ठीक है। ये देखो, अंदर अच्छा है इसका। हाँ, हो, देख लिया हम, देख लिया। गढ़ है ना ये। हाँ। ये सभी ओरिजिनल है ना, ये देखो, लॉकर है, सभी ओरिजिनल आता है। इसमें नॉर्मल आएगा। वो क्या, स्कूल का पूरा फाइल जो है ना बच्चे का, वो चूहा खा जाता है, इसलिए ऐसा होना है बोलते हैं, गढ़ वाला। कितना, एक पीस है ये? तीन चाहिए बोला, आप दो देगा फ्री में, एक तो हम पैसे देगा, इतना ज्यादा नहीं दे सकते हम। हाँ, ठीक है, ठीक। अभी एक ही बस। हाँ, ओके। एक। इसका दूसरा कलर ཨོ་ད་དེ་གུར་པུར་གྱི་ཁ་ཆེ་སྤུ་གུ་གི་སློབ་གྲྭ་ཞིག་འདུག་ར། གཞུང་སློབ་གྲྭ་རེད་ཤག་ཨ་ནི་ས་ལ་གདན་མི་འདུག་ར། ཨ་ནི་འདི་ཚོགས་པ་འདི་གིས་ཡང་ཁོང་ཚོ་ལ་རོགས་པ་བྱེད་རོགས་བྱེད་ལབ་ས། ཨ་ནི་དེ་གདན་ཉོ་ཡ་ཅིག་ཡིན། इसका टोटल लेंथ कितना बोला? 50? 15 मीटर। 15 मीटर? हाँ, 48 फीट। 48 फीट। 48 फीट। 15 मीटर। अच्छा, अच्छा। हाँ, हाँ। 15 मीटर आता है। स्क्वायर फीट का 55। 97 स्क्वायर फीट। 97? 97 स्क्वायर फीट आता है एक रोल में। अच्छा, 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 हाँ, हाँ। एक रोल इसका टोटल कितना होता है price? Price 97 into 55 rupees square feet, 5300 rupees. 5300 rupees. अच्छा, ठीक है, ये पर पैक करो और बिल बनाओ। ओके। ठीक है। ओके। ཧ་ལོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་བརྙན་ཐུང་ག་འདྲ་བྱུང་སོང་། རྒྱལ་སྲུང་ཨ་ཞེ་ལགས་ཕུལ་ཚར་ཡིན་ར། ཨ་ནི་འདི་མིན་པ་ཁ་སང་ཅ་ལག་ལྔ་ག་འགྲོ་རྒྱུ་འདུག་བྱས། ཨ་ནི་དེ་ནས་ཅ་ལག་ཡང་གདན་འདི་འདུག་སེ་ཉོས་ནས་འཁྱེར་སླེབས་ཡོད་ར། འདི་མིན་པ་ཨ་ནི་རྐུབ་བཀྱག་དང་དེ་འདྲའི་ཇོ་ལ་དང་ཚང་མ་ཨོ་ཌར་སྤྲད་ནས་བཞག་ཡོད་ཞུ་ཡ་ཡིན། ཨ་ནི་འདི་ཨ་རིའི་སི་ཨེ་ཊལ་ལ་བཞུགས་མཁན་ཨ་ནི་ཧོན་སུར་རབ་རྒྱས་གླིང་གི་མི་རྙིང་པ་ཨ་ནི་ཁོ་རང་ཚོ་ཡི་50འཁོར་བའི་དུས་དྲན་སྲུང་བརྩི་གི་ཆེད་དུ་ཡང་དཔལ་འབྱོར་བསྡུ་རུབ་བྱ་ཞུ་གི་དངུལ་འདི་རེད་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་སྤྲོ་པོ་ཡིན་རེ་བ་ཡོད། བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་ཞུ་སླེབས་ཡོད་ཞུ་ཡ་ཡིན། ཨོ་ད་ང་ཚོ་བེག་ཉོ་ས་སླེབས་ར། བེག་བརྒྱ་ཞིག་དགོས་འདུག་པཱ་ལགས་ཀྱི་པ་རའི་མ་རི་སི་ཀུལ་བྱས། ཨ་ནི་གུ་རུ་པུ་ར་གི་པ་རའི་མ་རི་སི་ཀུལ་ཅིག་འདུག་ར། ཨ་ནི་ད་བེག་མ་འདང་ཧ་གོ་མ་སོང་། མ་འདང་བ་ཡིན་ན་རྗེས་ལ་དངུལ་ད་བ་ཇེཊ་ཅིག་བཟོས་བཞག་རོགས། ལྷག་པ་ཡིན་ན་འདི་ནས་ཉོ་ཡ་ཡིན། कम हो जाता तो बजट बनाया हमने ना, तो उसके हिसाब से हम पैसा बच जाएगा तो वो दोबारा लेगा। ठीक है, thank you भाई। और आप यूट्यूब में आ जाएगा, ठीक है, subscribe, like, share करो।